ཇོ་བསྟན་རྡོར་གྱིས་བརྩམས་བཞག་ནས་ཀྱི་ད་ལྟ་འཚེ་མེད་ཞི་བའི་གི་འཐབ་རྩོད་ཀྱི་དེབ་དེ་བོད་ཡིག་དང་པོ་དབྱིན་ཇི་སྒང་ལ་ཁྲིད་རེད་བ། རེད། བྱས་ཙང་དེ་བྱེད་དུས་ད་ལྟ་བོད་ཡིག་སྒང་ལ་བསྒྱུར་ཆ་ཚང་ཅིག་ཀློག་ཡིན་པ། དེ་ཀློག་ནས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ད་བོད་ཡིག་ནང་ལོགས་ལ་ད་དྲི་བ་ཟེར་དགོས་རེད། བསམ་ཚུལ་ཟེར་དགོས་རེད། ཀྱི་ཇོ་བསྟན་རྡོར་དེའི་ནང་གི་བསམ་བློ་བཏང་སྟངས་ཀྱི་རྒྱབ་ལྗོངས་ཅིག་ཡོད་རེད་བ། འཐབ་རྩོད་བྱེད་སྟངས་ཀྱི་རྒྱབ་ལྗོངས་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་ཁ་ཤས་སྒང་ལ་ནི་ང་ཚོ་གཉིས་དེ་རིང་ཏོག་ཙམ་ཅིག་གསལ་པོ་ཆགས་ཡག་གི་ཟེར་དགོས་རེད་བ། གང་ཡིན་ཟེར་ན། ཇོ་བསྟན་རྡོར་ད་2008་ནས་བཟུང་ད་ལྟ་བར་དུ་གི་འཐབ་རྩོད་རང་གི་སྒང་ལ་ལས་ཀ་བྱེད་བསྡད་ནི་གཅིག་རེད། འཐབ་རྩོད་ཀྱི་བསམ་བློ་བཏང་ནི་མི་གཅིག་རེད། འཐབ་རྩོད་ཀྱི་ཐབས་ཇུས་སྐོར་ལ་བསམ་བློ་བཏང་ནི་མི་གཅིག་རེད། གཞོན་སྐྱེས་དེ་ཚོ་གི་མིག་དཔེ་ལྟ་ས་གི་མི་གཅིག་ཆགས་བསྡད་ཡོད་རེད་རང་བཞིན་གྱིས། ལྷག་པར་དུ་གི་བཙན་བྱོལ་ནང་ནས་གི་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་འདི་ལ་བསམ་བློ་བཏང་མཁན་ཉུང་ཉུང་རེད་ལབ་ན་ད་སྤྱིར་བཏང་ཧམ་པ་གི་སྐད་ཆ་འདྲ་བོ་ཅིག་ཡིན་གྱི་རེད། ད་ཡིན་ན་ཁྱོན་ཡོངས་ཀྱི་ཅིག་སྐད་ཡིག་གི་གནད་དོན་རེད། སོ་སོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་གནད་དོན་དེ་ལྷག་པར་དུ་གི་བོད་ནང་ལོགས་ལ་ཁ་གཏད་ཀྱི་རྒྱུས་ཡོད་མེད་ཅིག་ཡོད་རེད་བ། དཀའ་ངལ་དེ་ཚོ། དེ་བྱེད་དུས་ཇོ་བསྟན་རྡོར་བོད་ནང་ལོགས་ལ་འགྲོ་ཡ་གི་ཐབས་ཤེས་བཏང་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་ལྷག་པར་དུ་གི་2008་གི་ད་ལྟ་ས་བྱི་ཞི་རྒོལ་མ་ཞི་རྒོལ་ཆེན་མོ་དུས་ཚོད་སྐབས་དེ་འདྲ་བ་ཡིན་ན་ཇོ་བསྟན་རྡོར་གྱི་བོད་ཀྱི་སློབ་ཕྲུག་ཚོགས་པ་གི་སྣེ་ཁྲིད་ནས་ད་བོད་ནང་ལོགས་ལ་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། ལྷག་པར་དུ་སློབ་ཕྲུག་ཚོགས་པ་གི་ཚོགས་མི་དེ་ཚོ་གི་མི་གི་པེ་ཅིན་ལ་འགྲོ་ངོ་རྒོལ་བྱས། དེའི་བརྒྱུད་རིམ་གྱི་ཁྲོད་ནས་གི་ད་ཇོ་བསྟན་རྡོར་ད་ལྟ་ཁྱེད་རང་གི་དམིགས་བསལ་གྱི་འཚེ་མེད་ཞི་བའི་གི་འཐབ་རྩོད་ཟེར་དེ་འདྲའི་གི་དེབ་ཅིག་བརྩམས་ཡོད་རེད་བ། ད་དེ་དགོས་ཡ་དང་དམིགས་ཡུལ་ག་བ་ཅིག་ལ་ཐུག་ཡོད་རེད། ཡ་སྨྱོན་ལ། སྐུ་ཉམས་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་འདི་འཚེ་མེད་ཞི་བའི་འཐབ་རྩོད་ལ་ནི་ད་ང་རང་ལ་དང་པོ་འདི་སྒང་ལ་དབྱིངས་ཞུགས་སྟངས་འདྲ་བོ་ཅིག་ཡོད་རེད་བ། རེད་རེད། འོ་འདི་གས་དེ་ཏིས་ཅིག་འགྲེལ་བཤད་འདྲ་བོ་རྒྱག་ན་གཙོ་བོ་འདྲ་བོ་ཅིག་ད་ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་འཚེ་མེད་ཞི་བ་ལབ་ཡ་འདི་ཡོངས་གྲགས་འདྲ་བོ་ཅིག་ད་རེད། ཚིག་འདི་ད་རེད་བ། རེད་རེད། ཚིག་འདི་ང་ཚོ་བེད་སྤྱོད་མང་པོ་འདྲ་བོ་བཏང་གི་འདུག་བ། ཨ་ནི་ཡིན་ནའི་ཚིག་འདི་གི་གོ་དོན་ཅིག་ཡོད་རེད་བ། གོ་དོན་འདི་མང་ཆེ་བ་ཅིག་ག་བ་ལ་འགྲོ་གི་འདུག་ཟེར་ན། དྲག་པོའི་ལས་ཀ་མ་བྱེད་ཡས་ཅིག་འོ་འདི་ཨ་ནི་འཚེ་མེད་ཞི་བ་ལ་ངོས་འཛིན་བྱེད་བསྡད་ཡས་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་འདི་དཔེ་མ་སྲིད་ཤུགས་ཆེན་པོ་རེད་ཤག་འདི་ངའི་བསམ་པ་ཡང་ནོར་འཁྲུལ་རེད་པས་ལབ་ན་ནོར་འཁྲུལ་རེད་བསམ་གི་མི་འདུག་འདི་བདེན་པ་ཕྱེད་ཀ་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་འདི་ལ། ཡིན་ནའི་འཚེ་མེད་ཞི་བའི་ལས་འགུལ་ལབ་བྱས་འཚེ་མེད་ཞི་བའི་འཐབ་རྩོད་ལབ་བྱས་གོ་རྒྱུ་འདྲ་བོ་འདི་གཙོ་བོ་འདི་ཨ་ནི་ཞི་བའི་ལས་འགུལ་དྲག་པོ་མ་བྱས་པ་ཙམ་མ་ཡིན་པ་བྱས། ཞི་བའི་ལས་འགུལ་ཅིག་སྤེལ་བྱས་འདི་གི་ཁ་གཏད་བཅག་ས་ཅིག་ཡོད་རེད་བ། འདི་དྲག་པོ་ཅིག་ལ་ཁ་གཏད་བཅག་ནས། དྲག་པོའི་གཞུང་ཅིག་ལ་ཁ་གཏད་བཅག་གི་ཡོད་ནའི་འདྲ། དྲག་པོའི་སྒྲིག་འཛུགས་ཅིག་ལ་ཁ་གཏད་བཅག་གི་ཡོད་ནའི་འདྲ། དྲག་པོའི་བྱེད་ལས་ཅིག་ལ་ཁ་གཏད་བཅག་གི་ཡོད་ནའི་དེ་འདྲའི་གི་དྲག་པོའི་གི་ལས་གཞི་དང་དྲག་པོའི་སྒྲིག་འཛུགས་ཚོགས་པ་ཅིག་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་ཞི་བའི་ལས་འགུལ་བེད་སྤྱོད་བཏང་ཡས་ཅིག་ཡོད་རེད་བ། ད་འདི་ལ་ཨ་ནི་སྤྱིར་བཏང་གི་འཐབ་རྩོད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་བྱས་པ་ཡིན་ན་ཨ་ནི་འཚེ་མེད་ཞི་བའི་འཐབ་རྩོད་ལབ་ཡས་ཅིག་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཅིག་ལ་གོ་གི་རེད་བསམ་གྱི་འདུག་ད་ང་རང་སྒེར་གྱི་ཐོག་ནས་འདི་ནང་ལོགས་ལ་དབྱིངས་ཞུགས་ཡས་འདྲ་བོ་འདི་གཙོ་བོ་གཅིག་ད་ང་ཚོ་བོད་པ་ད་འཚར་ལོངས་བྱེད་ས་འདྲ་བོ་ཅིག་རེད་བ། ཁྱེད་རང་འདྲ་བོ་ཡིན་ན་བོད་ནང་ལོགས་ནས་གང་ལ་གང་འཚམ་ཅིག་འཚར་ལོངས་བྱས་དེ་ནས་ཨ་ནི་བཙན་བྱོལ་ལ་ཚུར་ཡོང་བྱས་རྒྱ་གར་ནས་འདུག་སླེབས་རེད་བ། ད་ང་ཚོ་འདྲ་བོ་ཡིན་ན་ཆུང་དུས་ག་ནས་ད་བོད་མཐོང་ཡས་ཀྱི་གོ་སྐབས་འདྲ་བོ་ནི་གང་བྱུང་ཡོད་མ་རེད་བ། ཨ་ནི་ད་ང་ཚོ་མང་པོ་ཅིག་རྒྱ་གར་རང་ལ་འཚར་ལོངས་བྱས། ཨ་ནི་དེ་འདྲས་ཀྱི་བོད་པའི་སློབ་གྲྭ་ནང་ལ་འདུག་འཚར་ལོངས་བྱས་ཡོང་དུས་ཙམ་པ་ལ་སེམས་ནང་ལོགས་ལ་ད་ཅིག་སྤྱིར་བཏང་ནས་བོད་དོན་གྱི་སྒང་ལ་སེམས་ཁྲལ་བྱེད་ཡས་འདྲ་བོ་ཅིག་དང་བོད་དོན་གྱི་ཅིག་ན་ཚ་ཅིག་ཡོད་རེད་བ། དེ་ཚང་མ་འདྲ་བོ་ཅིག་ལ་ཡོད་རེད་ད། དེ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། གཏིང་ཟབ་པོ་ཡོད་རེད། ཡིན་ནའི་འདི་ན་ཚ་བཏང་སྟངས་ཅིག་ཡོད་མ་རེད། འདི་མང་ཆེ་འདྲ་བོ་ཅིག་ན་ཚ་བཏང་སྟངས་དེ་ག་འདྲས་ཅིག་བཏང་བསྡད་ཀྱི་ཡོད་ལབ་ན་སྔོན་མ་ད་འདི་ན་ཚ་དེ་ལ་སྨན་ད་ཡོད་ས་མ་རེད་བསམ་ཡས་ཅིག་ཡོད་རེད་བ། དེ་འདྲས་ཀྱི་ན་ཚ་དེ་དཔེ་ཤུགས་ཆེན་པོ་ཡོད་རེད། དམིགས་བསལ་གྱི་ང་ཚོ་དུས་རྒྱུན་ཆབ་སྲིད་ཀྱི་བགྲོ་གླེང་དང་དེ་འདྲ་བྱུང་པའི་སྐབས་ལ། རྒྱ་ནག་ལབ་དུས་ཙམ་པ་ལ་སྟོབས་ཆེན་ཞེ་པོ་ཅིག་བོད་ལབ་དུས་ཆུང་ཆུང་། རྒྱ་མི་ལབ་དུས་མི་འབོར་མང་པོ་ཞིག་བོད་པ་ལབ་དུས་ཉུང་ཉུང་རེད་བ། ཨ་ནི་དམག་གི་ཐོག་ནས་བརྩིས་ནའི་རེད། དཔལ་འབྱོར་ཐོག་ནས་བརྩིས་ནའི་རེད། ཆབ་སྲིད་ཀྱི་སྟོབས་ཤུགས་བརྩིས་ནའི་གང་ཅིའི་ཐད་ནས་ཁོང་ཚོ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ལབ་ཡ་འདི་གི་སྐད་ཆ་དེ་ཤུགས་ཆེན་པོ་ཅིག་ཀླད་པ་ནང་ལ་འཛུལ་ཡོང་དུས་ད་ང་ཚོ་ལ་ཐབས་ཤེས་རེ་ཅིག་ད་ཡོད་ས་མ་རེད་བསམ་ཡས་འདི་ཤུགས་ཆེན་པོ་དཔེ་ཡོད། ད་ཡིན་པ་ཡིན་ནའི་ག་ལེ་ག་ལེ་ད་ཅིག་ཡ་ཚ་ཆེན་པོ་ཆགས་ཚར་ནས་ང་རང་ཚོ་ཅིག་ཆབ་སྲིད་ཀྱི་ནང་ལོགས་ལ་ལས་ཀ་བྱེད་གོ་སྐབས་འདྲ་བོ་ཅིག་བྱུང་རེད་བ། ད་ལྟ་དེ་ཁྱེད་རང་གི་ད་ལྟ་ད་ང་ཚོའི་བཙན་བྱོལ་ནང་ལོགས་ན་ཚང་མ་ད་འཐབ་རྩོད་པ་ཅིག་ད་ཡུལ་གྱར་བའི་ངོ་ཆགས་བསྡད་ཡོད་རེད་བ། ད་སོ་སོའི་ས་ཆ་བོད་ཀྱི་མི་གཞན་པ་ལ་ཤོར། དེ་བྱེད་དུས་ད་ང་ཚོས་འཐབ་རྩོད་ཅིག་བྱེད་དགོས་ཀྱི་ཡོད་རེད་བ། འཐབ་རྩོད་ཅིག་བྱེད་དུས་ང་ཚོས་འཐབ་རྩོད་བྱེད་སྟངས་ཀྱི་ཐབས་ལམ་དེ་འཚེ་མེད་ཞི་བའི་གི་ཐབས་ལམ་དེ་ད་གདམ་ཁ་མི་བྱེད་རང་བྱེད་ཟེར་དགོས་ནི་རེད། ཡིན་ན་དེ་སྒང་ལ་བསམ་བློ་གཏོང་གི་ཡོད་རེད་བ། བྱས་ཙང་དེ་བྱེད་དུས་ཁྱེད་རང་གི་བསམ་བློ་བཏང་ན་ཁྱེད་རང་གི་དབྱིངས་ཞུགས་སྟངས་དང་དེ་གི་བརྒྱུད་རིམ་གྱི་ཁྲོད་ལ་ཕ་གི་ནང་འཛུལ་སྟངས་ཅིག་ཡོད་རེད་བ། རེད་རེད་རེད། དེ་གི་བསམ་བློ་དང་ཐབས་ཇུས་དེ་ད་མི་རིགས་གཞན་པ་གི་རིག་གནས་ཟེར་དགོས་རེད། ཐབས་ཇུས་དེ་ཚོ་སུ་ཁུར་ཡོང་རེད་ཅིག་རེད་བས། ཡང་ན་བོད་པ་རང་གི་རིག་གནས་ཀྱི་སྟོབས་ཤུགས་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་ཡོད་རེད། ལགས་རེད། ང་ལ་འདི་གི་བསམ་བློ་སླེབས་སྟངས་དེ་བོད་པ་རང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་ཤུགས་ཆེན་པོ་སླེབས་པ་དེ་འདྲས་གང་དམིགས་བསལ་བྱུང་མ་སོང་། ད་ང་ལ་འདི་སླེབས་སྟངས་དེ་འཇུག་སྒོ་དེབ་ཀློག་ཡས་ཅིག་ག་ལབ་དགོས་རེད། དམིགས་བསལ་གྱི་དེ་འདྲས་ཀྱི་གནད་དོན་སྒང་ལ་དེབ་ཀློག་ཡས་ཅིག་འགོ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་བར་སྐབས་ཅིག་ལ་ངེད་ཀྱི་ད་ལྟ་ཇིན་ཤཱརཔ་གི་དེབ་ཅིག་ཡོད་རེད། ཨིན་ཇིའི་ནང་ལ་From Dictatorship to Democracy ལབ་ཀྱི་རེད། བོད་ཡིག་ནང་ལ་ཕར་བསྒྱུར་བ་འདི་ཨ་ནི་སྲིད་དབང་སྒེར་འཛིན་ལམ་ལུགས་ནས་དམངས་གཙོའི་ལམ་ལུགས་བར་ལབ་པའི་གི་དེབ་ཅིག་ཡོད་རེད། ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་དེབ་འདི་ཀློག་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ད། འདི་དེབ་འདི་ཀློག་ཚར་དུས་ཙམ་པ་ལ་ཨ་ནི་གཞི་ནས་ཅིག་སེམས་པའི་ནང་ལོགས་ལ་ཨ་ལས་ད་ཞི་བའི་ལས་འགུལ་ལབ་དུས་ཙམ་པ་ལ་དྲག་པོ་མ་བྱས་ནས་བསྡད་གཅིག་པོ་ཞིག་རེད་མི་འདུག་ཨ་བསམ་ཡས་ཀྱི་ངེས་པ་རྙེད་ཡོད་རེད་བ། ངས་དང་པོ་དེ་འདྲས་ཅིག་བྱུང་སོང་། གཉིས་པ་དེ་ལ་ཞི་བའི་ལས་འགུལ་འདི་འཆར་གཞི་ཡག་པོ་བཏིང་བྱས། གོ་རིམ་ཡག་པོ་བསྒྲིགས་བྱས། ལས་འགུལ་སྤེལ་ཐུབ་པ་ཡིན་ན། ད་དེ་འདྲས་ཀྱི་ལས་འགུལ་འདི་ལ་དངོས་གནས་དྲང་གནས་ཀྱི་ནུས་པ་ཆེན་པོ་ཡོད་པ་མ་ཟད། ཨ་ནི་ཅིག་སྲིད་དབང་སྒེར་འཛིན་གྱི་ལམ་ལུགས་ཆེན་པོ་དེ་འདྲས་ཡང་བྱས་ནས་གཏོར་བཤིག་བཏང་ཐུབ་ཡས་ཀྱི་ནུས་པ་དང་། གཞུང་སྟོབས་ཆེན་དེ་འདྲ་ལ་ཁ་གཏད་བཅག་ཐུབ་ཡས་ཀྱི་ནུས་པ་འདི་དངོས་གནས་འདུག་བསམ་ཡས་ཡོད་རེད་བ། དེ་འདྲས་ཀྱི་ཚོར་བ་ཅིག་ཐེངས་དང་པོ་འདུག་བྱུང་བྱས། སྐབས་དེ་དུས་ཙམ་པ་ལ་ང་སློབ་ཕྲུག་ཚོགས་པ་ལས་ཀ་བྱེད་འགོ་བཙུགས་ཚར་རེད། ཨ་ནི་དེ་དུས་སློབ་ཕྲུག་ཚོགས་པ་གི་སྔོན་ནས་ང་རང་ཚོ་དཔེར་ན་ཞི་བའི་ལས་འགུལ་སྤེལ་ཕྱོགས་ལབ་བྱས་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་བྱེད་སྟངས་འདྲ་པོ་དེ་འདྲས་དང་། ད་ཅིག་ང་ཚོ་གྱང་ལ་ཡར་འཛེགས་བྱས་འཕྲེད་དར་འཕྱང་ཡས་ལ་སོགས་པ་དང་དེ་འདྲས་མང་པོ་ཅིག་ལ་སློབ་གསོ་འདྲ་པོ་སྤྲད་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་སྐབས་ལ་ཨ་ནི་དེབ་འདི་ཀློག་ཡས་ཀྱི་གོ་སྐབས་ཅིག་བྱུང་དུས། འདི་ནང་ལོགས་ནས་ཨ་ལས་ད་ཞི་བའི་ལས་འགུལ་ལབ་དུས་ཙམ་པ་ལ་དངོས་གནས་ཀྱི་ལག་ལེན་བསྟར་བ་ཡིན་ན་རྒྱ་གར་ནང་ལོགས་ལ་གྷན་དྷི་གིས་ག་འདྲས་བྱས་ནས་འཆར་གཞི་བཏིང་ཤག་ཨ་རིའི་ནང་ལོགས་ལ་མར་ཊིན་ལུ་ཐར་ཀིང་ཁོ་རང་ཚོ་གི་Civil Rights Movement ཡོད་རེད་བ། འདི་གི་སྐབས་ལ་ལས་ཀ་བྱས་ནས་ཐོམ་ཐོམ་རེ་བ་གཅིག་པོ་གཅིག་སྒང་ནས་འགྲོ་བཞག་པ་མ་ཡིན་པ། འཆར་གཞི་ཞེ་པོ་བཏིང་ཐོག་བང་རིམ་དང་འཆར་འགོད་བྱེད་སྟངས་ཡོད་རེད་བ། དེ་འདྲས་ནས་ད་ང་ཚོ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཆེན་པོ་ཅིག་བྱས་འདུག་བསམ་ཡས་ཀྱི་ཚོར་བ་ཐེངས་དང་ཤོས་དེ་དུས་འདྲ་པོ་ཅིག་སླེབས་སོང་བ། འདི་ནས་ཨ་ནི་གཞི་ནས་ཅིག་རྒྱལ་ཁབ་གཞན་པ་གི་འཐབ་རྩོད་མང་པོ་ཅིག་ནང་ལོགས་ལ་ཞི་བའི་ལས་འགུལ་བེད་སྤྱོད་བཏང་སྟངས་འདི་གའི་དེ་ལ་དོ་སྣང་བྱས་བྱས། དེ་འདྲའི་འདྲ་བོ་ཅིག་ང་རང་ཚོ་བོད་པ་ལས་བྱས་ཡོད་ས་རེད་བསམ་ཡས་ཤིག་དེ་འདྲའི་གི་འཆར་གཞི་འདིང་སྟངས་དེ་ང་ཚོའི་ཆེད་དུ་ན་ཕན་ས་ཆེད་དུ་ད་ལྟ་ང་འདྲ་བོ་ཡིན་ན་ད་རྒྱ་གར་ནང་ལོ་མང་པོ་ཞེ་པོ་བསྡད་རེད་བ། བོད་ནང་ལ་འཚར་ལོངས་བྱུང་ན་ཅིག་ཅིག་རེད། བྱས་ཙང་དེ་བྱེད་དུས་ནམ་རྒྱུན་འཐབ་རྩོད་བྱེད་སྟངས་ཀྱི་ཐབས་ཇུས་ཟེར་དགོས་རེད། ཡང་འཐབ་རྩོད་ལ་བསམ་བློ་གཏོང་མཁན་དང་ཨ་ནི་ཐབས་ལམ་སྟོན་མཁན་མི་མང་པོ་ཅིག་ལ་ལྟ་གི་ཡོད། ཉན་གི་ཡོད། དོ་སྣང་བྱེད་ཀྱི་ཡོད། བྱས་ཙང་དེ་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ང་ཚོའི་བཙན་བྱོལ་ནང་ལོགས་ལ་འཚེ་མེད་ཞི་བའི་གི་ཅིག་སྦྱོང་བརྡར་ལྟེ་གནས་ཁང་ཟེར་ཡག་འདྲ་བོ་དེ་འདྲའི་ཚོགས་པ་ཡོད་རེད། ཡིན་ན་ཁོང་ཚོའི་འགྲེལ་བཤད་རྒྱག་སྟངས་དང་ཁྱེད་རང་གི་འགྲེལ་བཤད་རྒྱག་སྟངས་རྦད་དེ་ལོགས་ཀ་རེད་ཤག་ཁྱེད་རང་གི་འཚེ་མེད་ཞི་བའི་གི་ཅིག་གོ་དོན་རྒྱག་ཕྱོགས་དེ་ད་དཔེར་ན་ཆ་བཞག་ན་ང་ཚོའི་གི་དམག་མི་རྒྱག་གཅིག་པོ་རེད་མི་འདུག་ཨ། ཅིག་མཉམ་ལས་མི་བྱེད་པ་དང་མཉམ་འབྲེལ་མི་བྱེད་པ་དང་དེ་འདྲའི་མང་པོ་ཅིག་འདུག་ཨ། ཁྱེད་རང་གི་དེབ་ཀྱི་ནང་དེ་བྱེད་དུས་ད་བོད་ཀྱི་འཚེ་མེད་ཞི་བའི་གི་སྟོབས་ཤུགས་ཆེ་ཤོས་དེ་མཉམ་ལས་མི་བྱེད་པ་ཟེར་ཡ་དེ་རེད་པས། ཡང་ན་ཁོང་ཚོ་ལ་མཉམ་འབྲེལ་མ་བྱེད་པ་དང་དེ་གི་ཁ་གཏད་དེ་ག་འདྲས་སུ་དེ་གི་འཚེ་མེད་ཞི་སྟོབས་ཤུགས་ཆེ་ག་འདྲས་སུ་ཡར་གོང་འཕེལ་གཏང་དགོས་རེད། ད་འཚེ་མེད་ཞི་བའི་ལས་འགུལ་ནང་ལོགས་ལ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་འདི་གི་སྟོབས་ཤུགས་འདི་ད་ཁོ་ལག་ཆ་མང་པོ་ཅིག་ཡོད་རེད། འདི་ནང་ལོགས་རེད་བ། དཔེར་ན་དམག་རྒྱབ་དུས་ཙམ་པ་ལ་དམག་གི་ནང་ལ་འབར་རྫས་འདྲ་བོ་དང་མེ་མདའ་གི་རིགས་ཁོ་ར་ད་དཔེ་བརྒྱ་སྟོང་སྣ་ཁ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་འདྲས་ཀྱི་རིགས་མང་པོ་ཅིག་ཡོད་པ་ནང་བཞིན་བྱས་ནས་ཞི་བའི་ལས་འགུལ་ནང་ལོགས་ལ་ཡང་ལག་ཆ་གི་སྣ་ཁ་མི་འདྲ་བ་དཔེ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་དཔེར་ན་ཇིན་ཤཱབ་འདྲ་བོ་ཅིག་ཡིན་ན་ཁོ་རང་གིས་ཞིབ་འཇུག་བྱས་བྱས་ད་འཚེ་མེད་ཞི་བའི་ལས་འགུལ་གྱི་ནང་ལོགས་ལ་ལག་ཆ་སྣ་ཁ་མི་འདྲ་བ་ཐབས་ལམ་སྣ་ཁ་མི་འདྲ་བ་198ཡིན་ན་ཅིག་འདུག་ལབ་བྱས་1970དོན་གྲངས་ཀྱི་ནང་ལོགས་ཁོ་རང་ཞིབ་འཇུག་བྱས་ནས་མར་ཐོ་ཅིག་བརྒྱབ་ཡོད་རེད། ད་དེ་རིང་སང་ཆ་བཞག་པ་ཡིན་ན་200ལྷག་ཙམ་ཡོད་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་དཔེར་ན་སྐད་འབོད་འདྲ་བོ་ཅིག་ལབ་པ་ཡིན་ན་སྐད་འབོད་དེ་ལག་ཆ་གཅིག་རེད། མང་པོ་ནང་ལོགས་ནས་རེད་བ། འདི་ནང་བཞིན་སྙན་ཞུ་རྒྱབ་པའི་སྦྱོར་བ་ཞུ་གཏུག་འདྲ་བོ་ཅིག་ལབ་ན་འདི་ལག་ཆ་གཅིག་ཆགས་ཀྱི་ཡོད་རེད་བ། ཟས་བཅད་ངོ་རྒོལ་འདྲ་བོ་ཡིན་ན། ལག་ཆ་200ནང་ལོགས་ནས་གཅིག་རེད་ད་འདིར་བ། ཡིན་ནའི་ལག་ཆ་འདི་གའི་ཚང་མ་ནང་ལོགས་ནས་འདི་ནུས་པ་ཆེ་ཤོས་རེད་ལབ་ན་དཔེ་ལབ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཁོར་ཡུག་ལ་རག་ལས་ཀྱི་རེད་བ། གཉིས་པ་འདི་ཁ་གཏད་ལ་དཔེ་རག་ལས་ཀྱི་རེད། ཁ་གཏད་ཁ་ཤས་ལ་ལག་ཆ་གཅིག་གིས་དཔེ་ཡག་པོ་འགྲོ་གི་འདུག་ན་ཁ་གཏད་གཞན་པ་དེ་ལ་ལག་ཆ་འདི་རང་འཇགས་བེད་སྤྱོད་བཏང་ན་ཡང་འགྲོ་གི་མ་རེད་བསམ་བསམ། འདི་ནང་བཞིན་བྱས་ནས་དཔེར་ན་ཤོག་གུ་གཏུབ་ཡས་ལ་བྱམས་བརྩེ་རེད་བ། ཁོ་གཅིག་ཤ་གཏུབ་ཡས་ལ་གྲི། ཁོ་ར་ལག་ཆ་ལོགས་ཀ་ལོགས་ཀ་ཡོད་རེད་བ། འདི་ནང་བཞིན་བྱས་བྱས་འཚེ་མེད་ཞི་བའི་ལས་འགུལ་ནང་ལོགས་ལ་ལག་ཆ་སྣ་ཁ་མི་འདྲ་བ་མང་པོ་འདུག་འདི་ཡིན་ན་འདི་ནང་ལོགས་ནས་ད་ཁོར་ཡུག་མང་པོ་ཅིག་གི་ནང་ལོགས་ལ་དཔེ་མ་སྲིད་པའི་གི་ནུས་པ་ཆེན་པོ་ཡོད་དེ་ངས་གཅིག་འདི་ད་ལྟ་མཉམ་ལས་སྤོང་བའི་ལས་འགུལ་ཟེར་གི་རེད་བ། ད་མི་བསྟུན་པའི་ལས་འགུལ་འདི་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་འདུག་དོ་སྣང་བྱས་ཡོང་དུས་ཙམ་པ་ལ་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ་འདས་པའི་ལོ་100ནང་ལོགས་ལྟ་བ་ཡིན་ན་ཞི་བའི་ལས་འགུལ་སྤེལ་མཁན་གྱི་འཐབ་རྩོད་མང་པོ་ཅིག་གི་ནང་ལོགས་ལ། ཁོ་ལ་ནུས་པ་ག་དུས་ཐོན་ཡས་འགོ་བཙུགས་འདུག་གང་ཡིན་ཟེར་ན་ཞི་བའི་ལས་འགུལ་ཁོ་ཚོ་ལོ་མང་པོ་སྤེལ་བསྡད་རེད་སྔོན་ནས། ཡིན་ནའི་བར་སྐབས་ཅིག་ནས་ནུས་པ་ཞེ་པོ་ཅིག་ཤུགས་ཆེན་པོ་ཐོན་ཡས་འགོ་བཙུགས་ཡོད་རེད། འདི་ག་དུས་སླེབས་འདུག་འདུག་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་མང་པོ་ཅིག་ལ་མཉམ་ལས་སྤོང་བའི་ལས་འགུལ་ཅིག་ཡོད་རེད་བ། ཁོ་མི་བསྟུན་པའི་ལས་འགུལ་འདི་དེ་སྤེལ་ཡོང་དུས་ཙམ་པ་ལ་ཁོ་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཞེ་དྲག་གི་མཐོ་རུ་ཕྱིན་ཤག་འདི་ལབ་དུས་ཙམ་པ་ལ་ཁོ་ལ་རང་བཞིན་གྱི་ཁོ་རང་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་པ་དེ་དཔེ་མ་སྲིད་གསལ་པོ་རེད་ཤག་ད་ལྟ་དེ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ད་སོ་སོ་གི་ཅིག་སྐད་ཡིག་བེད་སྤྱོད་བཏང་ཡག་གི་ཐོབ་ཐང་ཏག་ཏག་ཅིག་རག་གི་ཡོད་མ་རེད། ད་ནང་བཞིན་གི་ད་སོ་སོ་གི་ཅིག་སེམས་ནང་ལོགས་སྐད་ཆ་ག་རེ་ཡིན་པ་ན་བཤད་ཐུབ་ཡག་གི་གོ་སྐབས་ཅིག་རག་གི་ཡོད་མ་རེད་བ། དེ་བྱེད་དུས་བོད་ནང་ལོགས་ཀྱི་ཁོར་ཡུག་ག་ལྟ་ན་ད་ད་ལྟ་ཁྱེད་རང་གི་ཁོར་ཡུག་ལ་ལྟ་ན་ད་འཇོར་ད་ལྟ་དེའི་ནང་གི་ལག་ཆ་དེ་ཚོ་བེད་སྤྱོད་གཏོང་དགོས་ཟེར་གི་འདུག་བ། འཚེ་མེད་ཞི་བའི་གི་ད་ལྟ་གི་དེའི་སྟོབས་ཤུགས་དེ་གོང་འཕེལ་གཏོང་དགོས་པ་ཡིན་ན་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་བོད་ནང་ལོགས་ཀྱི་ཁོར་ཡུག་དང་བསྟུན་པའི་གི་དེའི་ནང་གི་ལག་ཆ་ག་རེ་བེད་སྤྱོད་བཏང་ཡིན་ན་བོད་ནང་ལོགས་དེ་ཚོ་བསམ་བློ་གཏོང་སྟངས་འགྱུར་བ་ཐེབས་ཀྱི་རེད་བསམ་གི་འདུག་ད་བོད་ནང་ལོགས་ལ་ངས་དོ་སྣང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། གནད་འགག་ཅིག་འདི་ག་རེ་འདུག་ཟེར་ན། བོད་ནང་ལོགས་ལ་ལས་འགུལ་མང་པོ་ཅིག་སྔོན་ནས་འགྲོ་བསྡད་ཤག་རེད་བ། ཨ་ནི་དམིགས་བསལ་གྱི་ས་ཁུལ་ས་ཁུལ་ས་ཁུལ་མི་འདྲ་ནང་ལོགས་ལ་ལས་འགུལ་མི་འདྲ་བ་དེ་འདྲ་ཁོ་རང་ཚོ་ཁོ་རང་ཚོ་འདུག་བྱས་ནས་རིག་པ་བཏང་བྱས་ཁུ་སིམ་སིམ་ལས་འགུལ་སྤེལ་བསྡད་ཡ་འདྲ་བོ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སྐབས་རེ་ག་རེ་འདུག་ཟེར་ན། ས་གནས་ཁ་ཤས་ལ་ལས་འགུལ་སྤེལ་བ་གང་ཞིག་ལ་ལས་འགུལ་འདི་ལས་འགུལ་ཡིན་པ་ལ་ངོས་འཛིན་བྱེད་ཀྱི་མི་འདུག་ཡང་མཚམས་མཚམས་རེད་བ། དེ་འདྲ་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན་ལས་འགུལ་འདི་གི་ངོ་བོ་དང་མ་སོང་ནས་ཆུང་ཆུང་ཞེ་པོ་བརྩི་གི་འདུག་བ། ད་དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན། སྐད་འབོད་ངོ་རྒོལ་ལབ་ན་དཔེ་མ་སྲིད་པའི་ཆེན་པོ་ཅིག་བརྩི་གི་རེད་བ་ད། འདི་ལས་ཆེ་བ་ཅིག་དཔེར་ན་ད་དཔེར་ན་སྐུ་ལུས་མེར་སྲེག་འདྲ་བོ་ཅིག་ན་དེ་གི་ལས་འགུལ་འདི་དཔེ་མ་སྲིད་པའི་གི་བློས་བཏང་ཆེན་པོ་ཅིག་གི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་འདི་ལ་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་སོ་སོའི་ཉི་མ་ནས་ཉི་མ་ནང་ལ་བྱེད་ལས་ཆུང་ཆུང་གི་རིགས་འདི་གས་དེ་ལས་འགུལ་ངོས་འཛིན་བྱེད་ཀྱི་མི་འདུག་བ། ཡིན་ནའི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཤག་འདི་ནང་བཞིན་ཁ་ཤས་ལས་འགུལ་ཁ་ཤས་ལ་ཚིག་འདི་དེ་འདྲ་ཅིག་རེད་ལབ་ཡ་དེ་ཐ་སྙད་འདི་བེད་སྤྱོད་བཏང་གི་མི་འདུག་རེད་བ། ཐ་སྙད་མི་འདུག་ཡིན་པ་ཡིན་ནའི་ཐ་སྙད་མེད་པ་ཡིན་ནའི་ལས་འགུལ་ཁོ་རང་ཡང་འགྲོ་བསྡད་ཡོད་རེད་བ། དེ་འདྲ་ཡོང་བསྡད་ཀྱི་འདུག་ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ང་རང་བསམ་བློ་འཁོར་སྟངས་ཀྱི་ནང་ལོགས་ལ་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་ནང་ལོགས་ནས་ཆབ་སྲིད་ཀྱི་ཁོར་ཡུག་རྩུབ་ལོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། བོད་ནང་བཞིན་གྱི་ཁོར་ཡུག་རྩུབ་པོ་ཅིག་དཔེ་དཀོན་པོ་རེད་བསམ་གྱི་འདུག་ད་གཅིག་བྱས་ན་བྱང་ཀོ་རི་ཡ་རེད་བ། ནོརཐ་ཀོ་རི་ཡ་ནང་ལོགས་ལ་དཔེ་མ་སྲིད་པའི་ཁོར་ཡུག་ད་འཛམ་བུ་གླིང་ནང་ནས་རྩུབ་ཤོས་དེ་བརྩིས་བསྡད་ཀྱི་ཡོད་རེད་བ། འདི་དེ་ཕུད་པའི་གི་ཕལ་ཆེར་བོད་ལས་ཁོར་ཡུག་རྩུབ་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་རེད་བ། ལས་ཀ་ཆུང་ཆུང་བྱས་པ་ཡིན་ན་ཉེས་པ་ཆེན་པོ་ཞིག་བཏང་གི་ཡོད་རེད་བ། ད་དེ་འདྲའི་གི་ཁོར་ཡུག་གི་འོག་ལ་སྤྱིར་བཏང་ཨ་ནི་ད་ལྟ་ལས་འགུལ་གྱི་ནང་ལོགས་ལ་སྒེར་གྱི་སོ་སོའི་ནང་ལ་བྱེད་ཐུབ་ཡས་ཀྱི་ལས་འགུལ་རིགས་ཅིག་ཡོད་རེད་བ། དཔེར་ན་རིག་གནས་དང་རིག་གཞུང་གི་ཐོག་ནས་ཡིན་པ་ཡིན་ན་ཉི་མ་ཉི་མ་ལ་སོ་སོའི་གི་བྱ་སྤྱོད་དེ་གས་དེ་བརྗེ་པོ་བརྒྱབ་བྱས་ཡིན་གཅིག་མིན་གཅིག་ཉི་མ་རེ་རེ་ལ་བོད་ཡིག་ད་གཞུང་སྲིད་གཞུང་གིས་རྐང་བཙུགས་ནས་བོད་ཡིག་དེ་བཀག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་དུས་ཚོད་ཅིག་ལ་ང་རང་ངོས་ནས་བོད་ཡིག་གི་ཚགས་པར་གྱི་ཤོག་ལྷེ་གཉིས་གསུམ་ཅིག་ཀློག་ཐུབ་པ་བྱེད་ཀྱི་ཡིན་ཟེར་ཡས་འདྲ་བོ་དེ་འདྲ་དང་། བོད་ཡིག་དེབ་ཅིག་ཡར་ལེན་བྱས་ཤོག་ལྷེ་10་ཉི་མ་གཅིག་ལ་ཀློག་ཐུབ་པ་བྱེད་ཀྱི་ཡིན་ཟེར་ཡས་དེ་འདྲའི་གི་ལས་འགུལ་འདྲ་བོ་དེ་འདྲ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་ནང་བཞིན་གྱི་དཔེར་ན་ནང་ལ་སྐད་ཆ་བཤད་པའི་སྐབས་ཡིན་ནའི་རེད། སོ་སོ་རོགས་པ་ནང་ལོགས་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་ཁོ་སྐད་ཡིག་ལ་དོ་སྣང་བྱས་བྱས་ཡང་བོད་སྐད་རྒྱབ་པའི་སྐབས་ལ་རྐང་བཙུགས་ནས་རྒྱ་མི་གི་ཚིག་བེད་སྤྱོད་བྱེད་ཀྱི་མེད་ལབ་བྱས་དེ་འདྲའི་གི་ལས་འགུལ་དེ་ཁོ་འགྲོ་བསྡད་ཀྱི་འདུག་ཕྱོགས་གཅིག་ནས་དེ་གས་དེ་ལས་འགུལ་ཆུང་ཆུང་འདྲ་བོ་བྱས་ཡིན་པ་ཡིན་ནའི་དེ་གས་དེ་ཡང་ནུས་པ་གང་ལ་གང་འཚམ་ཆེན་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱུན་རིང་པོ་རིང་ག་ལ་ལས་འགུལ་དེ་སྤེལ་ཐུབ་ཀྱི་རེད་བ། ད་དེ་ནས་ཚུར་ཏོག་ཙམ་རྒྱ་ཆེ་རུ་བཏང་པ་ཡིན་ན་དཔལ་འབྱོར་གྱི་ལས་འགུལ་འདྲ་བོ་དེ་འདྲ་དཔེར་ན་ཅིག་ཟ་ཁང་ཅིག་ལ་ཕྱིན་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱ་མིའི་ཟ་ཁང་མ་ཡིན་པ་ཅིག་ལ་འགྲོ་གི་ཡིན། བོད་པའི་ཟ་ཁང་ཅིག་ལ་འགྲོ་ནའི་འདྲ་རེད་བ། དེ་འདྲ་བྱས་བྱས་དཔལ་འབྱོར་བོད་པའི་ཟ་ཁང་ཅིག་ལ་ཕར་སྐྱེལ་ཡོང་དུས་ཙམ་པ་ལ་སྒོར་མོ་10་དེ་གི་བོད་པའི་ཟ་ཁང་དེ་ལ་སྐྱེལ་བ་དེ་གི་སྒོར་མོ་10་རྒྱ་མིའི་ཟ་ཁང་ལ་ཕྱིན་ཡོད་མ་རེད་བ། དེ་འདྲའི་གི་ལས་འགུལ་འདྲ་བོ་དེ་འདྲ་བོད་ཀྱི་ས་གནས་མང་པོ་ཅིག་ནང་ལོགས་ལ་སྔོན་མ་ནས་སྤེལ་གྱི་ཡོད་ས་རེད་ལ། ད་དུང་ཡིན་ན་ཡང་འགྲོ་བསྡད་ཀྱི་འདུག་བ། དེ་གས་དེ་ལ་ང་ཚོ་ཏོག་ཙམ་ཅིག་དོ་སྣང་ད་དུང་མང་ཙམ་བྱས་བྱས་ཤུགས་མང་ཙམ་བརྒྱབ་ཐུབ་པ་ཡིན་ན་འདིའི་ལས་འགུལ་རིགས་དེ་རྒྱུན་སྲིང་བྱས་སྤེལ་ཡོང་དུས་ཙམ་པ་ལ་གང་ལ་གང་འཚམ་ཅིག་གི་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་སྔོན་མ་འདྲ་བ་ཡིན་ན་ད་བོད་ཀྱི་ད་གཞིས་བྱེས་རྒྱ་ཆེ་མི་མང་ཟེར་དགོས་ར། དེ་ཚོ་ཆ་ཚང་གི་ང་ཚོ་ཕྱི་ལོགས་ནང་གི་བོད་པ་ཚོ་གི་རེ་བ་དང་ཡིད་ཆེས་དང་། ད་ལྟ་རེ་བ་དང་ཡིད་ཆེས་མི་འདུག་ཟེར་གི་མེད། ད་དང་པོ་ཁོ་རང་རིག་གནས་ཁོ་རང་གི་རྒྱབ་ལྗོངས་དང་ད་ང་ཚོ་ཐག་ཉེ་རིང་དང་དེང་སང་ནང་བཞིན་གྱི་ཅིག་བརྒྱུད་ལམ་སྟབས་བདེ་མང་པོ་ཡོད་མ་རེད་བ། དེ་བར་ནས་ད་ཁོང་ཚོས་ང་ཚོ་ཚང་མ་གཉིད་སད་དགོས་ཀྱི་འདུག་ཟེར་ཡ་འདྲ། སོ་སོའི་སྐད་ཡིག་སོ་སོས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ཡ་འདྲ་བོ། དེ་འདྲའི་གནས་ཚུལ་མང་པོ་ཞིག་སྒང་ལ་ཁོང་ཚོ་འགྱུར་བ་ཐེབས་རེད་བ། འཐབ་རྩོད་བྱེད་སྟངས་ཀྱི། ད་ད་ལྟ་ཁོང་ཚོའི་གི་བོད་ནང་ལ་གི་གནད་ཡོད་མི་སྣ་མང་པོ་འདུག་ཟེར་ལྟ་བསྡད་ན། ད་ད་ལྟ་གནས་སྐབས་ཀྱི་ང་ཚོ་སྐད་རྒྱག་ག་དེ་རེད་མི་འདུག་ཟེར། ད་ལྟ་གནས་སྐབས་ཀྱི་ང་ཚོའི་གི་ཁྲིམས་ཀྱི་སྒང་ནས་འཐབ་རྩོད་བྱེད་ཡ་ད་དེ་ཚོ་རེད་མི་འདུག་ད་སོ་སོའི་གི་བུ་ཕྲུག་ཅིག་ཡོད་བ། དེ་ཏག་ཏག་ཅིག་བཟོ་ཡ་ཅིག་རེད་ཟེར། སོ་སོའི་གང་ སོ་སོའི་གི་ཕྲུ་གུ་དེ། སོ་སོའི་ཕྲུ་གུ་དེ་གི་སྐད་ཡིག་དང་བསམ་བློ་བཏང་སྟངས་དང་ཅིག་དེ་ལ་ཁོར་ཡུག་བསྐྲུན་པ་དང་། ད་བོད་ནང་ལོགས་ལ་དཔེ་བརྗོད་བྱ་དཔེ་མང་པོ་ཅིག་ཡོད་རེད། ད་ཁོང་ཚོ་མིང་བཏོན་ན་ཡག་པོ་མི་འདུག་མ་ཤེས། གནད་ཡོད་མི་སྣ་དེ་འདྲའི་གི་ད་ང་ཚོའི་གི་སྤྱི་ཚོགས་ཀྱི་སྣེ་གཅིག་ཁྲིད་དགོས་ཀྱི་འདུག་རྩ་དོན་དང་དེ་འདྲའི་གི་སྐད་ཆ་བཤད་ཡག་གི་དུས་ཚོད་ཅིག་རེད་མི་འདུག་གང་ཡིན་ཟེར་ན་ང་ཚོ་ད་ཁོང་ཚོའི་གི་གནས་སྟངས་ཧ་གོ་གི་ཡོད་རེད། རྒྱ་ནག་གི་གནས་སྟངས་དང་ང་ཚོ་བོད་པ་གི་ནུས་པ་དང་ཆ་ཚང་བསམ་བློ་བཏང་དུས་དེ་ཚོ་རྒྱུན་རིང་པོ་འགོར་གི་ཡོད་ད། དེ་བྱེད་དུས་ད་ང་ཚོ་གི་མི་རབས་གསར་པ་དེ་ཚོ་གི་སྐད་ཡིག་དང་མི་རབས་གསར་པ་དེ་ཚོ་གི་བསམ་བློ་བཏང་སྟངས་དང་དེ་ལ་ལམ་ཁ་ཅིག་བསྟན་དགོས་ཀྱི་འདུག་ཟེར། ཁོ་རང་ཁོ་རང་ཚོ་ད་སོ་སོ་གི་ཕྲུ་གུ་དེ་ཏག་ཏག་ཅིག་བཟོ་གི་ཡོད་རེད། དེ་བྱེད་དུས་དེ་དེ་གི་འཐབ་རྩོད་བྱེད་སྟངས་གི་ད་བསམ་བློ་བཏང་སྟངས་ཟེར་དགོས་རེད་བ། དུས་ཡུན་རིང་པོ་ཅིག་རེད་འདུག་བ། རེད། ད་ད་ལྟ་དེ་གི་བསམ་བློ་བཏང་སྟངས་དང་ང་ཚོ་བཙན་བྱོལ་གི་ནང་ལོགས་ལ་ཤུགས་ག་འདྲ་ཞིག་རྒྱབ་དགོས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སོ་སོའི་སྐད་ཡིག་སྒང་ན་རེད། ད་ཅིག་མང་པོ་ཅིག་ལྷག་བསྡད་ཡོད་རེད་བ། རེད་རེད་རེད་རེད། འདི་སྒང་ལ་དངོས་གནས་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་གང་ཡིན་ཟེར་ན། མཚམས་མཚམས་ང་རང་ཡི་དོ་སྣང་ག་རེ་བྱུང་གི་འདུག་ཟེར་ན། བཙན་བྱོལ་ནང་ལོགས་ལ་བསམ་བློ་བཏང་སྟངས་དེ་ལ་དངངས་སྐྲག་ཞེ་པོ་ཅིག་འདུག་རེད་བ། དངངས་སྐྲག་ཅིག་སྐྱེས་བྱས་ཨ་ནི་ང་རང་ཚོ་མང་པོ་ཅིག་གི་སེམས་ནང་ལོགས་ལ། ད་ལོ་གཉིས་གསུམ་ནང་ལོགས་ལ་འགྱུར་བ་ཅིག་ཐེབས་ན་མ་གཏོགས་ད་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ་ཡས་ཅིག་ཡོད་རེད་བ། ད་ལོ་ལྔ་དྲུག་ནང་ལོགས་ལ་ཅིག་བོད་ལ་ཆབ་སྲིད་ཀྱི་ཅིག་ཁ་སོག་རེ་འགྱུར་ལྡོག་ཅིག་ཕྱིན་ནས་ང་ཚོ་ཕར་ལོག་ཡས་ཅིག་བྱུང་ནའི་འདྲ། ཡང་མིན་ན་བོད་ནང་ལོགས་ལ་ཅིག་རང་སྐྱོང་ཆུང་ཆུང་ཅིག་བྱུང་ཡས་ཡོད་ནའི་འདྲ། དེ་འདྲས་ཅིག་བྱུང་ན་མ་གཏོགས་ད་ཡིན་ན་བོད་འདི་སྟོང་འགྲོ་གི་རེད་བསམ་ཡས་ཀྱི་དངངས་སྐྲག་ཅིག་ཡོད་རེད་བ། འདི་ཕྱོགས་གཅིག་ནས་ཁག་ནི་ཁག་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དངངས་སྐྲག་སྐྱེ་དགོས་ཡས་ཀྱི་རྒྱུ་མཚན་ཅིག་ཡོད་ད་ཡོད་རེད་བ། ཡིན་པ་ཡིན་ནའི། ང་ཚོ་ལས་གཞི་ག་རེ་བྱས་པ་ཡིན་ན་དངངས་སྐྲག་དེ་འདྲས་ཅིག་གི་སྒང་ལ། ད་ལོ་གཉིས་གསུམ་ནང་ལ་ཚང་མ་ཚར་བ་བྱེད་དགོས་རེད་བསམ་ཡས་ཅིག་ཡོད་རེད་བ། དེ་འདྲས་ཀྱི་སོ་སོ་སོ་ལ་དུས་བཀག་ཅིག་སྤྲད་ཚར་བ་ཡིན་ན་སོ་སོ་ལ་དུས་ཚོད་ཐུང་ཐུང་མ་གཏོགས་སྤྲད་ཡོད་མ་རེད། ད་དེ་འདྲས་ཀྱི་དུས་ཚོད་ཐུང་ཐུང་ཅིག་གི་བསམ་བློ་གཅིག་པོ་ཅིག་བཏང་བྱས་འཆར་གཞི་བཏིང་པ་ཡིན་ན་ནོར་འཁྲུལ་མང་པོ་བཟོ་གི་རེད། དེ་འདྲས་སོང་ཙང་ང་རང་ཚོ་སྐབས་རེ་འཐབ་རྩོད་བྱེད་སྟངས། ལས་འགུལ་སྤེལ་ཕྱོགས། ཨ་ནི་འཐབ་རྩོད་ལབ་དུས་ཙམ་པ་ལ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རིག་གནས་རིག་གཞུང་དེ་འདྲའི་སྒང་ལ་བསམ་བློ་བཏང་སྟངས་འདི་ཏོག་ཙམ་བུ་ཚུ་དོག་པོ་ར་ཅིག་བྱས་བྱས། བུ་ཚུ་དོག་དྲགས་ནས་གྱོང་རག་ཡས་ཅིག་ཡོད་རེད་བ། དེ་འདྲ་ཏན་ཏན་འདུག་བསམ་གྱི་འདུག་ད་ལྟ་ཁྱེད་རང་གིས་ལབ་པ་ནང་བཞིན་རེད། བསམ་བློ་ཕུགས་རྒྱང་རིང་པོ་བཏང་ཡས་ཅིག་ཡོད་རེད་བ། དཔེར་ན་ང་ཚོ་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་ལབ་དུས་ཙམ་པ་འགྲན་བསྡུར་འདི་འདི་རེད་ད། མེ་ར་ཐོན་ལབ་ཡས་ཅིག་ཡོད་བ། ག་ལ་རེད། རྒྱང་རྒྱུག་ལབ་ཡོད་རེད་ད། རྒྱང་རིང་པོ་རྒྱུག་ཤར་ལུས་པའི་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས། རྦད་ཁོ་རང་100་meter dash བཏང་ནས་ཚར་འགྲོ་ཡས་ཅིག་ཡོད་རེད་བ། དེ་འདྲ་གང་ཡང་ཡོད་མ་རེད་བ། ད་ལྟ་ཁྱེད་རང་གིས་ཚིག་གནད་འགག་ཆེན་པོ་ཅིག་གསུངས་སོང་། ད་ལྟ་ང་ཚོའི་བཙན་བྱོལ་ནང་ལོགས་ནས་འཐབ་རྩོད་བྱེད་སྟངས་ཀྱི་ད་ཁོར་ཡུག་སྐྲུན་སྟངས་ཟེར་དགོས་རེད་བ། ད་དཔེར་ན་ཆ་བཞག་ན་ལངས་ཕྱོགས་ཡིན་ན་མི་འདྲ་ཡོང་སྲིད་པ་རེད། འཐབ་རྩོད་བྱེད་སྟངས་ཀྱི་བསམ་བློ་བཏང་སྟངས་ནི་མི་འདྲ་མི་འདྲ་ཡོང་སྲིད་པ་རེད་བ། རེད་རེད་རེད། བྱས་ཙང་ད་ཅིག་དུས་ཁག་ཅིག་གིས་ལས་འགུལ་སྤེལ་ཡ་དང་ཁག་ཅིག་གིས་ངོས་ལེན་བྱེད་མ་ཐུབ་པ། ཨ་ནི་ཁག་ཅིག་གིས་ལས་འགུལ་སྤེལ་ཡ་དང་ཁག་ཅིག་གིས་བསམ་ཤེས་བྱེད་མ་ཐུབ་པ། ཨ་ནི་ཁག་ཅིག་གིས་ལས་འགུལ་སྤེལ་དུས་དེ་འགྲིག་གི་མ་རེད། ཅིག་ཅིག་ཅིག་ལམ་ཁ་དང་འགལ་འདུག་རེད། ཅིག་དགོངས་གཞི་དང་འགལ་འདུག་རེད་ཟེར། ཕར་ཕྱོགས་ཀྱི་ལས་འགུལ་ལ་ག་དུས་ཡིན་ན་གི་སྐྱོན་བརྗོད་བྱེད་ཡ་དང་ག་དུས་ཡིན་ན་ད་ལྟ་ཆུང་ཆུང་བཟོ་ཡ་ཅིག་ཡོད་བ། རེད་རེད། དེ་གི་བོད་ནང་ལོགས་དང་ཕྱི་ལོགས་གཉིས་བསྡུར་བ་ཡིན་ན་ཕྱི་ལོགས་ཀྱི་ད་ལྟ་བོད་པ་ཚོ་དེ་ཤུགས་ཆེན་པོ་འདུག་དེ་གི་ལངས་ཕྱོགས་ད་ལྟ་ལམ་སང་བཟོ་ཡ་དང་ལམ་སང་བསམ་ཚུལ་ཆུང་ཆུང་ཅིག་ཆེན་པོ་བཟོ་ཡ་དང་། སོ་སོའི་གི་ལྟ་ཕྱོགས་དང་མ་མཐུན་པ་ཡིན་ན་ཕར་ཕྱོགས་དེ་གི་དཔེ་ལྟ་ཅིག་ནག་པོ་བཟོ་ཡ་དང་ཕར་ཕྱོགས་དེ་གི་དཔེ་ལྟ་ཅིག་བསམ་བློ་བཏང་སྟངས་རྒྱབ་ལྗོངས་ག་རེ་ཡིན་པ་དེ་ཁོ་གི་དཀྲུག་དཀྲུག་བཏང་གི་ཡོད་རེད་ཟེར་ཡ་དེ་འདྲ་བཏང་གི་འདུག་བ། དེ་བྱེད་དུས་ད་ལྟ་ང་ཚོ་བཙན་བྱོལ་ནང་གི་གཞོན་སྐྱེས་དེ་ཚོ་གི་འཐབ་རྩོད་བྱེད་སྟངས་ཀྱི་བསམ་བློ་དེ་ག་འདྲ་སེ་བཏང་ན་ཡག་ས་རེད། གང་ཡིན་ཟེར་ན་བཙན་བྱོལ་གྱི་ནང་ནས་མི་རབས་རྒན་པ་མང་པོ་ཅིག་ལྷག་བསམ་ཡོད་རེད། ལ་རྒྱ་ཡོད་རེད། ཡིན་ན་ད་ཁོང་ཚོའི་གི་ཅིག་སློབ་སྦྱོང་བྱེད་སྟངས་ཀྱི་ཁོར་ཡུག་ཟེར་དགོས་རེད། ཡང་ན་ཅིག་བསམ་བློ་བཏང་སྟངས་ཀྱི་རྒྱབ་ལྗོངས་དེ་གི་ནང་གནས་ཚུལ་གཞན་པ་མང་པོ་ཅིག་ཡང་དོན་དག་ཆུང་ཆུང་མང་པོ་ཆེན་པོ་བཟོ་དུས་ཡང་གཞོན་སྐྱེས་དེ་ཚོ་གི་མིག་དཔེ་ཅིག་བསྟན་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་བྱེད་དུས་ཁྱེད་རང་གི་བཙན་བྱོལ་ནང་ལོགས་ནས་གི་ད་ཅིག་ལྷག་པར་དུ་གི་ང་རང་འདྲ་བོ་ཡིན་ན་ག་དུས་ཡིན་ན་སློབ་ཕྲུག་ཚོགས་པ་གི་ད་ལྟ་ལས་ཀ་བྱེད་ནས་མང་པོ་ཅིག་ཡོད་རེད་བ། དེ་བྱེད་དུས་མང་པོ་ཟེར་ཅིག་ལྟ་ལྟ་དུས་ཁོང་ཚོའི་གི་ཅིག་ལས་ཀ་བྱེད་སྟངས་དང་ནུས་པ་བཏོན་སྟངས་འདྲ་གི་མི་འདུག་ཨ་ནི་ཅིག་མི་རབས་རྒན་པ་དང་དེ་སུ་ཅིག་ཡང་དེ་དང་འབྲེལ་བ་མེད་རྒྱུ་གི་ལས་ཀ་བྱས་ན་དེ་སུ་བུ་ཟུག་དོག་པོ་འདྲ་བོ། དེ་སུ་རྙོག་དྲ་ཚ་བོ་འདྲ་བོ། ཨ་ནི་ཅིག་དོགས་པ་རྣམ་རྟོག་ཆེན་པོ་འདྲ་བོ་ཅིག་དེ་བྱེད་དུས་ང་ཚོ་གི་འཐབ་རྩོད་བྱེད་སྟངས་ཀྱི་གཞུང་ཤིང་འདྲ་བོ་དེ་ཏག་ཏག་ཏུ་ཆགས་གི་མི་འདུག་བ། མཉམ་རུབ་སུ་ཆགས་གི་མི་འདུག་བ། དེ་བྱེད་དུས་དེ་སྒང་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་པ། ད་ང་རང་ཚོ་ངའི་བསམ་ཚུལ་ལ་ད་ལྟ་ལས་ཀ་བྱེད་པའི་སྐབས་ལ་རྩ་བའི་སེམས་ཤུགས་མེད་པ་ལབ་ཡ་ཅིག་ཡོད་རེད་བ། སེམས་ཤུགས་མེད་པ་དང་ཀུན་སློང་ཡག་པོ་མེད་པ་དེ་འདྲ་ཧ་ལམ་དཔེ་ཉུང་ཉུང་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་སྤྱིར་བཏང་ནས། ང་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་འཐབ་རྩོད་བྱེད་མཁན་རྒྱལ་ཁབ་མང་པོ་རེད་བ། སྤྱིར་བཏང་དམངས་གཙོ་འཐབ་རྩོད་བྱེད་མཁན། རང་དབང་འཐབ་རྩོད་བྱེད་མཁན་དེ་གའི་མང་པོ་མཉམ་དུ་ལ་ད་ཐུག་ཡས་གོ་སྐབས་འདྲ་བོ་རག་གི་འདུག་བ། མཚམས་མཚམས་མཉམ་དུ་ལས་ཀ་བྱེད་ཡས། ད་འབར་མ་ཡོད་རེད། རྒྱ་མིའི་ནང་ལོགས་ལ་དམངས་གཙོ་འཐབ་རྩོད་བྱེད་མཁན་མང་པོ་ཡོད་རེད། ཝི་གར་ཁོང་ཚོ་ཡོད་རེད་བ། མང་པོ་མཉམ་པོ་འདུག་སེ་ཐུག་ཡོང་དུས་ཙམ་པ་ལ། ཁོང་ཚོ་རྩིས་བཏང་པ་ཡིན་ན་ང་རང་ཚོ་བོད་པའི་གི་སེམས་ཤུགས་དང་ལྷག་བསམ་ལབ་ཡ་དང་དེ་ཚོ་ད་ཧང་སང་ཡ་རེད་ཤག་ཧ་ལམ་རེད་བ། ད་ཡིན་པ་ཡིན་ན་སྐབས་རེ་ང་ཚོ་ལ་དཀའ་ངལ་འཕྲད་ཡ་དེ་ཏོག་ཙམ་བུ་ཟུག་དོག་དྲགས་ནས་དཀའ་ལས་དེ་ཏན་ཏན་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ད་ངས་ག་དུས་ནས་ཅིག་ག་རེ་བསམ་གྱི་འདུག་ལབ་ན། མི་རབས་རྒན་པ་ཚོ་གིས་སྔོན་མ་1950་ང་གྲངས། 60་རེ་གྲངས། 70་དོན་གྲངས་སྐབས་ལ་དཀའ་ལས་རྒྱབ་སྟངས་ཅིག་ཡོད་རེད་བ། དེ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་སྟངས་དེ་ཧང་སང་ཡ་རེད་ཤག་གང་ཡིན་ཟེར་ན་བསམ་བློ་བཏང་སྟངས་སྐབས་དེ་དུས་ཙམ་པ་ལ་བསམ་བློ་ག་རེ་བཏང་འདུག་ཕུགས་རྒྱང་རིང་པོ་ཞེ་པོ་བསམ་བློ་བཏང་འདུག་བ། ང་ཚོ་འཐབ་རྩོད་འདི་ནང་ལ་ལོ་100་ཡས་འགོར་སྲིད་ཀྱི་རེད་ལབ་བྱས་དེ་འདྲས་ཀྱི་བསམ་བློ་ཅིག་བཏང་བྱས། ཨ་ནི་ད་ལྟ་བཙན་བྱོལ་ནང་ལོགས་ལ་བོད་པའི་སློབ་གྲྭ་བཙུགས་ཡས། བོད་པའི་སྒྲིག་འཛུགས་ཚོགས་པ་སྒྲིག་འཛུགས་བཙུགས་ཡས་རེད་བ། དེ་གས་མང་པོ་ཅིག་བསམ་བློ་བཏང་སྟངས་རྨང་གཞི་དེ་ཕུགས་རྒྱང་རིང་པོ་རེད་འདུག་བ། ད་དེ་འདྲ་བོ་གི་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡས་དེ་ད་རེས་སང་ཏོག་ཙམ་ཅིག་ཉུང་དུ་ཕྱིན་ཡོང་དུས་འདི་གི་དཀའ་ངལ་འཕྲད་ནས་ཨ་ནི་ཅིག་བུ་ཟུག་དོག་པོ་བྱེད་ཡས་དང་ཨ་ནི་ཡིན་གཅིག་མིན་གཅིག་ལྟ་གྲུབ་གཅིག་སྒང་ལ་འགྲོ་དགོས་རེད་ལབ་ཡས་ཅིག་ཡོད་རེད་བ། འདི་གི་དངངས་སྐྲག་དེ་ཡོང་ས་གཅིག་དེ་ག་ནས་ཡོང་གི་ཡོད་ས་རེད་ལབ་ན། མི་མང་པོ་ཅིག་གི་གོ་རྟོགས་ནང་ལོགས་ལ། རྒྱ་ནག་གཞུང་གིས་ལབ་བཞག་རྒྱུ་ཅིག་ཡོད་རེད་བ། ཁྱེད་ཚོ་དེ་འདྲས་ཅིག་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། དེ་ལབ་པ་འདི་ང་ཚོ་བོད་པ་ཚང་མ་གི་ལྟ་གྲུབ་གཅིག་སྒང་ལ་འགྲོ་ན་ད་འདི་དངོས་གནས་ཀྱི་འགྲིག་གི་རེད་བསམ་ཡས་ཅིག་ཡོད་ར་བ། དེ་འདྲས་ཀྱི་ཡིད་ཆེས་ཅིག་ཏོག་ཙམ་སླེབས་བསྡད་འདུག་བ། ད་འདི་མཐའ་གཅིག་ཏུ་ནོར་བསྡད་ཡོད་ར་བ། ང་ཚོ་ཚང་མ་གི་དཔེ་ཁོ་ར་ཁ་གཅིག་ནང་བཞིན་བྱས་ང་ཚོ་ལ་འདི་དགོས་ལབ་པ་ཡིན་ན་རྒྱ་ནག་གིས་སྤྲད་འགྲོ་དེ་འདྲས་གང་ཡང་ཡོད་མ་རེད། སྤྲད་མ་སྤྲད་ལབ་ཡས་སྐད་ཆ་ཁོ་ར་མ་རེད་བ། ཁོ་གང་ཟག་ཆ་རྐྱེན་མང་པོ་ཅིག་འཛོམས་ཡས་དེ་ལ་རག་ལས་ཀྱི་ཡོད་དུས་ཙམ་པ་ལ་སྤྲད་མ་སྤྲད་ཀྱི་བསམ་བློ་བཏང་ཚར་ན་ང་ཚོ་འཆར་གཞི་གང་ཚང་ནོར་གྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་ནང་ལ་དགོས་ཡས་དེ་ག་རེ་འདུག་ཟེར་ན། རྒྱལ་ཁབ་ཀྱི་འཐབ་རྩོད་ལབ་དུས་ཙམ་པ་ལ་ལས་ཀ་བྱེད་མཁན་མང་པོ་དགོས་རེད། ལས་ཀ་བྱེད་མཁན་མང་པོ་ཅིག་གིས་དཔེར་ན་ལམ་ཁ་འདྲ་མ་འདྲ་བཙལ་ནས་འགྲོ་དགོས་རེད་ད་ཡིན་རྒྱུ་རེད་བ། ད་ང་ཚོ་ལམ་ཁ་གསར་པ་ཅིག་ལ་འགྲོ་གི་ཡོད་པ་སོང་ཙང་ལམ་ཁ་རྙིང་པ་དེ་ལ་འགྲོ་མཁན་ཚང་མ་གཡུག་བཏང་ཡ་འདྲ་བོ་དང་ཁོ་ཚོ་དཔེ་མཐའ་གཅིག་ཏུ་ནོར་རེད་ལབ་ནའི་འགྲིག་མ་རེད། དེ་ཕ་གི་ལ་དྲ་འབུ་ལ་ཨིག་སང་སྤེལ་ནས་འགྲོ་བསྡད་མཁན་དེ་གས་དེ་ཕ་གི་རང་འགྲོ་བཅུག་དགོས་རེད། ང་རང་ཚོ་དེ་ནས་ལམ་ཁ་གསར་པ་ཅིག་འཚོལ་གྱི་ཡོད་ན་ལམ་ཁ་གསར་པ་འཚོལ་ནས་འགྲོ་ད་རེད་བ། དེ་འདྲ་བྱེད་མཁན་མང་པོ་ཅིག་ཡོད་པ་ཡིན་ན་འདི་གས་འདི་གི་ཕར་ཚུར་ཨོ་ཅིག་ག་ལབ་དགོས་རེད། ལས་ཀ་འདི་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཅིག་གིས་རྙེད་ལ་མ་རྙེད་པ་ཡིན་ན་གཞན་པ་དེ་གིས་རྙེད་ཀྱི་རེད་བསམ་ཡས་ཅིག་ཡོད་ར། དེ་འདྲས་ཀྱི་ཡིད་ཆེས་ཅིག་དགོས་རེད་བསམ་གྱི་འདུག་འདི་ཡིད་ཆེས་དེ་མེད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་དེ་ལ་ཞེ་པོ་ཅིག་གྱོང་རག་གི་འདུག་བ། བྱས་ཙང་ང་ཚོ་ད་ལྟའི་དུས་ཚོད་ནང་ལོགས་ལ་ད་ཅིག་གལ་ཆེ་ཤོས་དེ་དམངས་གཙོ་ཡང་དག་པ་ཅིག་དམངས་གཙོ་ལབ་དུས་ཙམ་པ་ལ་འཐབ་རྩོད་ཀྱི་ནང་ལོགས་ལ་ཚུར་དམངས་གཙོ་དེ་འཁྱེར་ཡོང་བྱས་ཨ་ནི་དམངས་གཙོ་ཡང་དག་གི་ཐོག་ནས་ཅིག་ག་ལབ་དགོས་རེད། འདི་དེ་དངོས་གནས་ཀྱི་ལག་ལེན་བསྟར་མ་ཐུབ་པ་ཡིན་ན་ང་ཚོ་མ་འོངས་པ་ལ་དཔེ་དཀའ་ངལ་ད་ལྟ་ལས་ཆེ་ཡ་འཕྲད་ཀྱི་རེད་བསམ་གྱི་འདུག་ད་དེ་སོང་བ་དངོས་གནས་བདེན་པ་རེད། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ནས་ཀྱི་འཐབ་རྩོད་བྱེད་སྟངས་ཀྱི་བརྒྱུད་རིམ་བསམ་བློ་བཏང་ན་ཟེར་གོ་ར། ད་ང་ཚོ་ཉེ་ཆར་རང་2015དང་16གི་ད་ལྟ་ད་ང་ཚོ་འོས་བསྡུ་ཆེན་མོ་གི་ནུས་པ་ཅིག་ལྟ་ཡིན་ན། ད་དངོས་གནས་བྱས་ན་ང་ཚོ་འཐབ་རྩོད་པ་ཅིག་རེད། སྐྱབས་བཅོལ་བ་ཅིག་རེད། དེ་ཤུགས་ཆེན་པོ་བརྩི་དགོས་རེད་མ་ཤེས་ན། ད་དཔེར་ན་ཆ་བཞག་ན་བོད་ཡིག་དེ་གི་སྒང་ལ་མི་སུ་སླེབས་ཀྱི་ཡོད་མེད་དང་དེ་ལ་ཕྱོགས་ཁག་བཟོ་ཡ་གི་སྤྱིར་བཏང་ཡིན་ན་གནས་སྟངས་འདྲ་བོ་ཅིག་མ་རེད་བ། ད་ང་ཚོ་གནས་བབ་ཀྱི་ཆ་ནས་གི་དེ་འདང་གི་ཡོད་མ་རེད། ཡིན་ན་དུས་བསམ་བློ་བཏང་ཡིན་ན་ད་བཙན་བྱོལ་ནང་གི་མི་མང་ཆེ་ཤོས་ཀྱི་ད་ད་རེས་ང་གཉིས་སྤྱིར་བཏང་གི་ཕར་ཚུར་བསམ་ཚུལ་བསྡུ་རུབ་བྱེད་ཡ་དེ་སྐྱོན་བརྗོད་དེ་མ་རེད། ཡིན་ན་ང་རང་གི་སེམས་ནང་ཡོད་ནི་གི་ད་ལྟ་ད་སོ་སོ་ཡིན་ན་ག་དུས་ཡིན་ན་ཉན་བསྡད་ཡོད་རེད། ལྟ་བསྡད་ཡོད་རེད་བ། དེ་ཅིག་ཏུ་མཚམས་མཚམས་མ་ཅིག་གི་ཅིག་ལངས་ཕྱོགས་འཛིན་སྟངས་ནོར་གི་ཡོད་པ་འདྲ་བོ། མཚམས་མཚམས་མ་ཡང་དོན་དག་ཆུང་ཆུང་ཟིག་དཔེ་ཆེན་པོ་བཟོ་ཡ་མང་དྲགས་འདྲ་བོ། ད་དེ་འོས་བསྡུ་དང་འདི་ཚོའི་སྐོར་འདྲ་བོ་ཡིན་ན། དཔེར་ན་ཆ་བཞག་ན་འཐབ་རྩོད་རང་གི་གནས་ཚུལ་དེའི་སྒང་ལ་སླེབས་དུས་ཤུགས་ཆེན་པོ་མ་ལངས་པ་དང་གླེང་གཞི་ཆེན་པོ་མི་བཟོ་ཡ། ཨ་ནི་འཐབ་རྩོད་མ་ཡིན་པ་ལོ་གཅིག་གཉིས་ཀྱི་གནད་དོན་དེ་ཚོ་ཆེན་པོ་བཟོ་ཡ། དེ་གི་དཔེ་དེ་ཁོ་རང་སྤྱི་ཚོགས་ཁོ་རང་གཡོ་འགུལ་བཟོ་ཡ། སྤྱི་ཚོགས་ཁོ་རང་གི་སེམས་ཁམས་ནང་རྨ་ཁ་བཟོ་ཡ་དེ་འདྲ་བྱེད་ཀྱི་འདུག་བ། དེ་བྱེད་དུས་ཀྱི་ཁྱེད་རང་གི་བསམ་བློ་བཏང་བ་ཡིན་ན་འདི་ཚོའི་རིགས་དེ་ང་ཚོ་ག་འདྲས་སེ་མ་འོངས་པ་གཟབ་གཟབ་བྱེད་དགོས་ས་རེད། ག་འདྲས་སེ་ལམ་ཁ་འགྲོ་ན་ཡག་ས་རེད། གང་ཡིན་ཟེར་ན་ང་ཚོའི་འཐབ་རྩོད་ཆ་ཚང་ནུས་པ་གཅིག་ཏུ་སྤུངས་མ་ཐུབ་པ་ཡིན། ཕར་ཚུར་བསམ་གཞིག་སྒང་ནས་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ཕ་གིའི་ཁ་གཏད་རྒྱག་ས་དེ་ནུས་པ་སླེབས་ཐུབ་ཀྱི་མི་འདུག་བ། ཁྱེད་རང་གིས་བྱས་ནོ་ངས་མ་འགྲིག་ཟེར། ངས་གཅིག་བྱས་ནོ་ཁྱེད་རང་གིས་མ་འགྲིག་ལབ་ན་ཨ་ནི་ང་ཚོའི་ཕ་གི་དེ་གི་སླེབས་དགོས་ས་ཅིག་ཡོད་རེད་བ། ཕ་གི་ལ་གདོང་ཐུག་རྒྱག་དགོས་ས་དེ་ལ་གདོང་ཐུག་ཏག་ཏག་རྒྱག་ཐུབ་ཀྱི་མི་འདུག་བ། ད་ང་རང་བསམ་ཚུལ་ལ། ད་ལྟ་དུས་ཚོད་དེ་ལ་གཅིག་ག་རེ་འདུག་ཟེར་ན། ལངས་ཕྱོགས་ལབ་དུས་ཙམ་པ་ལ་ད་གལ་ཆེ་ཤོས་བརྩི་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་འདུག་བ། འདི་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ལངས་ཕྱོགས་ལས་གལ་ཆེ་ཡ་འདི་ལས་འགུལ་རེད་བ། ལངས་ཕྱོགས་ལས་གལ་ཆེ་ཡ་འདི་ཐབས་ཇུས་རེད་བ། འདི་གས་འདི་བསམ་བློ་བཏང་བྱས་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་སོ་སོ་ལངས་ཕྱོགས་འདི་དབུ་མའི་ལམ་ཡིན་སྲིད་ཀྱི་རེད། རང་བཙན་ཡིན་སྲིད་ཀྱི་རེད། རང་ཐག་རང་གཅོད་ལབ་ཡ་འདྲ་བོ་ད་ཅིག་ལངས་ཕྱོགས་ག་རེ་ཡིན་སྲིད་ཀྱི་རེད། ལངས་ཕྱོགས་གཉིས་གཅིག་པོ་མ་རེད་བ། ལངས་ཕྱོགས་བཞི་ལྔ་དྲུག་བདུན་ཡོད་རེད་བ། རྒྱ་མི་འོག་ལ་མཐའ་གཅིག་ཏུ་བསྡད་ཀྱི་ཡིན་ལབ་མཁན་ལངས་ཕྱོགས་ཡོང་སྲིད་ཀྱི་རེད་ད་རེད་བ། ཡིན་ནའི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་ཁོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལས་འགུལ་ག་རེ་སྤེལ་གྱི་འདུག་ཐབས་ཇུས་ག་རེ་བཏིང་གི་འདུག་འདི་གས་འདི་ལ་དོ་སྣང་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ཤུགས་རྒྱབ་ས་འདི་ལས་འགུལ་དང་ཐབས་ཇུས་ལ་དོ་སྣང་བྱས་བྱས། རྒྱ་ནག་གཞུང་ལ་གནོན་ཤུགས་ཅིག་མ་སྤྲད་པ་ལ་འགྲོ་ས་ཡོད་མ་རེད་ད། ལངས་ཕྱོགས་ག་རེ་མོ་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད་ད། ཆབ་སྲིད་ཀྱི་འགྱུར་ལྡོག་ལབ་ཚར་བའི་མཇུག་གུ་ལ་ང་ཚོ་ལ་བཙན་གནོན་བྱེད་མཁན་དེ་རྒྱ་ནག་གཞུང་རེད་བ། ཁོ་གཞུང་དེ་ལ་གནོན་ཤུགས་གར་པོ་ཅིག་དང་གནོན་ཤུགས་ངར་མ་ཅིག་མེད་པ་ལ་འགྱུར་བ་ལབ་ཡ་དེ་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་དེ་འདྲས་ཀྱི་འགྱུར་བ་ཅིག་བྱུང་མྱོང་ཡོད་མ་རེད། གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་རེད་བ། དེ་འདྲས་ཡིན་དུས་འདི་ག་འདྲས་བསྐྲུན་ཐུབ་པ་བྱེད་དགོས་འདུག་འདི་ཡག་པོ་ཅིག་བསྐྲུན་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལ་སྔ་ཕྱི་མ་གཏོགས་རྒྱ་ཕྱོགས་གཅིག་པ་སྒང་ལ་བསྡད་བྱས། རྒྱ་ཕྱོགས་གཅིག་སྒང་ལ་རྒྱ་ནག་གི་འགོ་ཁྲིད་དང་བོད་པའི་འགོ་ཁྲིད་བསྡད་བྱས་ཕར་ཚུར་ཁོ་གྲོས་མཐུན་བཟོ་ཡས་ཡོད་རེད་བ། དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་སྟོབས་ཤུགས་དང་གནོན་ཤུགས་ཀྱི་ཐོག་ནས་བསྡུར་ཡོང་དུས་ཙམ་པ་ལ་ང་ཚོའི་སྤྲད་ཡས་ཀྱི་གནོན་ཤུགས་དེ་ཞེ་དྲག་གི་ཆུང་ཆུང་རེད་བ། གནོན་ཤུགས་ཞེ་དྲག་གི་ཆུང་དྲགས་བྱས་ང་ཚོ་རྒྱ་ཕྱོགས་གཅིག་ལ་བསྡད་ཐུབ་ཀྱི་ཡོད་མ་རེད་ད་ལྟ། དེ་འདྲས་ཡིན་ཙང་ང་ཚོ་བསྡད་ས་རྒྱ་ཕྱོགས་དེ་ཆུང་ཆུང་ཞེ་པོ་ཅིག་ལ་བཞག་བཞག་ཡོད་རེད་བ། རྒྱ་ཕྱོགས་དེ་འདྲས་ཀྱི་ཆུང་ཆུང་ཅིག་ལ་རྒྱལ་ཁབ་ཅིག་གི་མ་འོངས་དེ་ཐག་གཅོད་ཐུབ་ཡས་ཁོ་རང་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་འདྲས་ཡིན་པ་སོང་ཙང་ང་ཚོའི་དམིགས་ཡུལ་དེ་རྒྱ་ཕྱོགས་གཅིག་པ་ལ་སླེབས་ཡས་ཡིན་ན་དེ་ལ་དཔག་པའི་གི་གནོན་ཤུགས་ཞེ་པོ་ཅིག་གི་ཨེ་ནར་ཇི་ཡོད་རེད་བ། ད་ཁོ་ཨེ་གནོན་ཤུགས་ཞེ་པོ་ཅིག་བསྐྲུན་དགོས་ཀྱི་རེད་ད། ད་ག་བར་དུ་འགྲོ་ཡས་ཀྱི་རོ་ཀེ་ཊི་ཡོད་རེད་བ། དེའི་ནང་ལོགས་ལ་ དགོས་ཡས་ཀྱི་མེ་དེ་ཆེན་པོ་ཅིག་དགོས་རེད་མ་གཏོགས། འདི་ནས་ཨེ་ཝ་ལོན་ནས་ག་རེ་DeWi་བར་དུ་སླེབས་ཡས་ཀྱི་ས་སྣུམ་ཅིག་སྒང་ལ་ད་ག་བར་དུ་སླེབས་ཐུབ་ཀྱི་མ་རེད་བ། བྱས་ཙང་ང་རང་ཚོའི་ངོས་ནས་བསྐྲུན་དགོས་ཡས་ལྟེ་བ་དེ་གནོན་ཤུགས་བསྐྲུན་ཡས་ཡོད་རེད་བ། ད་འདི་སྒང་ལ་དྲག་པོའི་ལས་འགུལ་གྱི་ཐོག་ནས་གནོན་ཤུགས་བསྐྲུན་མཁན་ལབ་མཁན་བོད་པའི་ནང་ལ་ཡོད་རེད་བསམ་གྱི་མི་འདུག་ད་ལྟ་གནོན་ཤུགས་བསྐྲུན་སྟངས་དེ་ཞི་བའི་ལས་འགུལ་རང་གི་ཐོག་ནས་གནོན་ཤུགས་བསྐྲུན་གྱི་ཡིན་ལབ་དགོས་རེད་བ། དེ་འདྲས་ཅིག་ང་ཚོས་ཀྱི་སེམས་ཤུགས་སྤར་བྱས་གང་མང་མང་ཅིག་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པ་གནོན་ཤུགས་བསྐྲུན་ཐུབ་ཡས་ལ་འབད་བརྩོན་ཅིག་བྱས་པ་ཡིན་ན་ང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཡས་མང་པོ་ཡོད་རེད་བསམ་གྱི་འདུག་དངོས་གནས་བྱས་ན། ཨ་ནི་དེ་བར་ནས་ད་ལྟ་དེ་ག་རེ་ཟ་ཐུགས་རྗེ་ཆེ་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་གསལ་པོ་ཆགས་སོང་། ལངས་ཕྱོགས་གཙོ་བོ་མ་རེད། ང་ཚོ་གི་ལས་འགུལ་དང་ད་ཕ་གི་ཐབས་ཇུས་གཙོ་བོ་རེད་ཟེར་གི་འདུག་དེའི་གི་བསམ་བློ་བཏང་སྟངས་དེ་གི་གཞི་རིམ་གི་ཁྱོན་ཡོངས་ཀྱི་ད་གཞོན་སྐྱེས་དེ་ཚོ་གི་བསམ་བློའི་ནང་ཅིག་འཇགས་ཐུབ་ན་ང་ཚོ་དཀའ་ངལ་ཆེན་པོ་དེ་ཚོ་གི་ལམ་སང་སོ་སོ་གི་བསམ་ཤེས་བྱེད་ཐུབ་ཀྱི་འདུག་བ། རེད། དེ་ཡག་པོ་འདུག་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་གི་བོད་ནང་ལོགས་ལ་དུས་སུ་ལྟ་ཡིན་ན་ད་ང་རང་འདྲ་བོ་ཡིན་ན་བོད་ནང་ལ་འཚར་ལོངས་བྱུང་ན་ཅིག་རེད་བ། དེ་བྱེད་དུས་རྒྱ་ནག་གི་རིག་གནས་དང་བསམ་ཤེས་དང་མ་བསམ་བློ་བཏང་སྟངས་དང་ཐབས་ཇུས་དང་ཁོང་ཚོའི་སྲིད་བྱུས་དེ་ཚོ་ལྟ་ཡིན་ན་བསམ་ཤེས་དང་ད་ཅིག་ཞི་བ་དང་ཞི་བདེ་དང་ཨ་ནི་ཅིག་ལྷིང་འཇགས་ཟེར་རྩ་བ་ཉིད་ནས་ཡོད་མ་རེད། དཔེ་དྲག་རྩུབ་དང་སྡུག་སྤྱོད་དང་ལམ་སང་དཔེ་ད་འདི་ཅི་ཡ་རྐྱང་རྐྱང་རེད། དེ་བྱེད་དུས་ད་ང་ཚོ་བོད་པ་གི་ངོས་ནས་གི་ཕར་བསམ་ཤེས་བྱེད་ཀྱི་ཡོད་རེད་བ། ད་ང་ཚོ་གི་འཚེ་མེད་ཞི་བའི་སྒང་ལ་འགྲོ་གི་ཡིན། ང་ཚོ་མཉམ་པོ་བསྡད་གི་ཡིན། ང་ཚོ་གི་རིག་གནས་སྒང་ལ་དཔེ་ད་བྱམས་དང་སྙིང་རྗེ་དང་ད་ཅིག་ཁོ་རང་རྒྱབ་ལྗོངས་ཅིག་བཤད་གི་ཡོད་རེད་བ། རེད་རེད། དེ་བྱེད་དུས་ཁྱེད་རང་གི་བསམ་བློ་བཏང་ཡིན་ན་དེ་གཉིས་བར་འགལ་བ་ཆེན་པོ་ཅིག་མི་འདུག་བས། འོ་དེ་ངས་གསལ་བོ་གོ་ཚོད་མ་སོང་དགོངས་དག་ད་ལྟ་དཔེར་ན་ཆ་བཞག་ན་ད་རྒྱ་ནག་རང་གི་རིག་གནས་ག་ང་ཚོ་བསམ་བློ་བཏང་ཡིན་ན། རྒྱ་ནག་གི་ལོ་རྒྱུས་བསམ་བློ་བཏང་ན། རེད་རེད། རྒྱ་ནག་གི་ད་ལྟ་གི་སྲིད་བྱུས་བསམ་བློ་བཏང་ཡིན་ན་དཔེ་གདུག་རྩུབ་ཆེན་པོ། རེད་རེད་རེད། ཨ་ནི་གི་བསམ་ཤེས་མེད་རྒྱུ། རེད། ཁོང་ཚོ་གི་ག་དུས་ན་ཁོ་རང་ཚོ་གི་འདོད་པ་མ་ཤེས་མི་ཁོ་རང་ཚོ་གི་དོན་དག་མ་ཤེས་མི་མི་གཞན་པ་ཅིག་ལ་ཁོང་ཚོ་ཡ་མེད་བཏང་གི་ཡོད་རེད། ཁོར་ཡུག་གི་ད་བོད་པ་གི་ཁོར་ཡུག་ཁོ་ནས་ཡུ་གུར་ཡིན་ན་རེད། ག་བ་བསམ་བློ་བཏང་ཡིན་ན། ད་ང་ཚོ་བོད་པ་དེ་ཚོ་ངོས་ནས་བསམ་བློ་བཏང་ཡིན་ན། ད་ང་ཚོ་རྒྱ་ནག་གི་ཅིག་རྩ་ཁྲིམས་འོག་ཡིན་ན་རེད། ཡང་ན་རྒྱ་ནག་དང་མཉམ་པོ་བསྡད་ཀྱི་ཡིན། ང་ཚོ་འཚེ་མེད་ཞི་བའི་སྒང་ལ་འགྲོ་གི་ཡིན། ཁྱེད་ཚོ་དམག་རྒྱག་གི་མིན། ཨ་ནི་ང་ཚོ་གི་སོ་སོའི་རང་ལུས་མེར་སྲེག་ཅིག་བཏང་ཡིན་ན་སོ་སོ་གི་མི་གཞན་པ་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད་བ། ཡིན་ན་དེ་བར་ནས་ཏོག་ཙམ་ཞིག་ད་ལྟ་ན་འགལ་བ་ཆེ་རུ་ཆེ་རུ་འགྲོ་གི་འདུག་ཆུང་རུ་འགྲོ་གི་འདུག་བསམ་གི་འདུག་ཨ་ལས། ད་སྤྱིར་བཏང་ནས་རྒྱ་ནག་གི་ལས་ཀ་བྱེད་སྟངས་འདི་དང་ང་རང་ཚོ་བོད་པའི་བསམ་བློ་བཏང་སྟངས་ཀྱི་བར་ལ་ད་འགལ་བ་དཔེ་མ་སྲིད་པའི་འགལ་བ་ཆེན་པོ་རེད་བསམ་གྱི་འདུག་ས་དང་གནམ་གྱི་འགལ་བ་འདྲ་བོ་ཅིག་ཡོད་རེད། དྲང་པོ་བཤད་ན་རེད་བ། ལྷག་པར་དུ་ད་ལྟ་བོད་པའི་བསམ་བློ་བཏང་སྟངས་འདི་ད་འདི་ལ་དུས་ཡང་བོད་པའི་གི་ད་ང་རང་ཚོ་དུས་རྒྱུན་དུ་མི་སྒེར་གྱི་བྱ་སྤྱོད་ཀྱི་ཐོག་ལ་ཁྱད་པར་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ད། མི་སྒེར་གྱི་ལས་ཀ་བྱེད་སྟངས་དང་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་མཚམས་མཚམས་རྒྱ་མི་སྒེར་གྱི་ལས་ཀ་བྱེད་སྟངས་དེ་ཚོ་ལས་བོད་པ་སྒེར་གྱི་ལས་ཀ་བྱེད་སྟངས་སྡུག་དང་མ་རབས་ཚ་དེ་འདྲ་མང་པོ་ཡོད་རེད་བ། ཡིན་པ་ཡིན་ནའི་རིག་གཞུང་རིག་གནས་ཅིག་གི་ཐོག་ནས་རེད་བ། མི་རིགས་ཅིག་གི་ཐོག་ནས་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་རྩ་བའི་མང་ཆེ་བ་འདྲ་བོ་ཅིག་བོད་པའི་བསམ་བློ་བཏང་སྟངས་དེ་ནང་ལོགས་ལ་ལྷག་པར་དུ་ཕར་ཕྱོགས་དེ་ལ་གང་སྟབས་བདེ་ཡ་བཟོ་ཐུབ་ཐུབ་བྱེད་ཡ་འདྲ་བོ་ཅིག་དང་ག་ཚོད་ཀྱི་བསྟུན་ཐུབ་ཐུབ་བྱེད་ཡ་ཅིག་ཡོད་རེད་བ། ལྷག་པར་དུ་ང་ཚོ་རྒྱ་ནག་ལ་ཞེ་པོ་ཅིག་གི་བསྟུན་མཁས་བྱེད་ཀྱི་ཡོད་རེད་བ། ད་ལྟ་དེ་འདྲས་ཀྱི་བྱེད་སྟངས་འདི་ལ་ཨ་ནི་རྒྱ་མི་གི་གཞུང་འདི་གི་ཚུར་ཡ་ལན་བྱེད་སྟངས་དང་དེ་བསམ་བློ་བཏང་ན་ཧང་སང་ཡང་འགལ་བ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་ཨམ་ཅོག་ནང་ལ་འགྲོ་དགོས་ཡས་ཅིག་ཡོད་རེད་བ། གོ་ཡས་ཅིག་དང་ཁོང་ཚོ་ལ་ཚོར་ཡས་ཅིག་ཡོད་རེད་བ། དེ་འདྲས་ཅིག་སླེབས་པ་བཟོ་ཡས་ལ་ང་རང་ཚོའི་ཐབས་ལམ་འདི་འགྱུར་བ་ཏོག་ཙམ་ཞིག་མ་བཏང་ན་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་གཅིག་འདི་ད་ལྟ་རྒྱལ་སྤྱིའི་གནོན་ཤུགས་བེད་སྤྱོད་བཏང་ཡས་ཅིག་ཡོད་རེད་བ། སྐབས་རེ་བར་སྐབས་ཅིག་ལ་ང་ཚོ་འདས་པའི་ལོ་ཁ་ཤས་ནང་ལ་ག་རེ་བྱུང་སོང་ལབ་ན། རྒྱལ་སྤྱིའི་གནོན་ཤུགས་འདི་གལ་ཆེན་པོ་མ་རེད་ལབ་ཡས་སྐད་ཆ་ཅིག་ཏོག་ཙམ་ཅིག་སླེབས་ཡོང་གི་འདུག་བ། ད་བོད་དང་རྒྱ་ནག་གི་གནད་དོན་འདི་ང་རང་གཉིས་སྐད་ཆ་བཤད་ཡས་རེད་མ་གཏོགས་ཕྱི་རྒྱལ་མི་འབྲེལ་བ་མེད་ལབ་ཡས་ཅིག་ཆགས་སོང་བ། ད་འདི་དཔེ་མ་སྲིད་པའི་ཉེན་ཁ་ཆེན་པོ་རེད་ཤག་གང་ཡིན་ཟེར་ན། ཕྱི་རྒྱལ་འབྲེལ་བ་མེད་ན། འདི་ལ་འདི་ལྟད་མོ་ལྟ་མཁན་ཅིག་ཡོད་མ་རེད། མི་གསུམ་པ་ཅིག་ཡོད་མ་རེད། མི་གསུམ་པ་མེད་ན་ང་རང་གཉིས་འཛིང་ནས་སུ་ཐོབ་ནས་འདི་ཐོབ་པ་རེད་མ་གཏོགས་གཞན་པ་ཇུས་གཏོགས་ཁོ་རང་ཡོད་མ་རེད། འཛམ་བུ་གླིང་རེད་བ། དེ་འདྲ་ཡིན་དུས་སྟོབས་ཆེ་དེ་ག་དུས་ཡིན་ནའི་སྐྱོ་བོ་དེ་ལ་བརྙས་བཅོས་བྱེད་ཀྱི་ཡོད་རེད། དེ་ལ་དུས་ང་རང་ཚོའི་ངོས་ནས་ག་དུས་ཡིན་ནའི། ད་2002་ནས་བྱས་ནས་རྒྱ་མི་གི་རྒྱ་ནག་གཞུང་གིས་ཚུར་ང་ཚོ་བོད་དང་རྒྱ་ནག་སྐད་ཆ་བཤད་ཡིན་ད་ལབ་བྱས་ཁོ་ཅིག་ཏག་ཅིག་བཟོས་རེད་བ་ཁོ་ཚོས། ཡིན་ནའི་འདི་ནང་ལ་ང་རང་ཚོ་རྦད་ཁོ་ར་དབྱིངས་ཕར་བྱས་ཨ་ནི་འཛམ་བུ་གླིང་ཕར་ཕུད་བཏང་ཡ་ཅིག་ཡོད་རེད་བ། དེ་ངས་གང་ལ་གང་འཚམ་ཅིག་གི་ནོར་འཁྲུལ་རེད་བསམ་གྱི་འདུག་འཛམ་བུ་གླིང་གི་ལྟ་རྟོག་བྱེད་མཁན་གྱི་མང་ཚོགས་ག་དུས་ཡིན་ནའི་ཚུར་ཁྲིད་ཡོང་བྱས་ང་ཚོ་ག་དུས་གནད་དོན་སྐད་ཆ་བཤད་ནས་ཁོང་ཚོ་ཁྲིད་ཡོང་ཡས་དེ་དཔེ་མ་སྲིད་པའི་གནད་འགག་ཞིག་གང་ཡིན་ཟེར་ན་ང་ཚོས་ཁ་ཐུག་བཤད་ནས་འགྲིག་མ་རེད་རྒྱ་ནག་ལ། ག་དུས་ཡིན་ནའི་འདུག་ཟེར་ནས་སྐོར་ར་ཞིག་བརྒྱབ་པ་ཡིན་ན་རྒྱ་ནག་གི་གཞུང་འདི་གི་འདོད་མོས་ཡོད་ས་དང་ཁོང་ཚོའི་གི་དོ་སྣང་བྱེད་ས་དེ་བོད་ལ་ག་རེ་བྱུང་མ་བྱུང་ཁོང་ཚོ་ལ་ཁྱད་པར་ཡོད་མ་རེད། དྲང་པོ་བཤད་ན་བོད་མི་མང་རྦད་ཁོ་ར་སྐྱོ་བོ་བྱས་ཉམ་ཐག་བྱས་ནད་པ་བྱས་མུ་གེ་ཆགས་པ་ཡིན་ནའི་རྒྱ་ནག་གཞུང་གི་ཞེ་དྲག་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ནའི་འཛམ་བུ་གླིང་མང་ཚོགས་འདི་གི་ག་རེ་ལབ་ཀྱི་འདུག་འདི་ལ་ཁོང་ཚོ་ཇུས་གཏོགས་ཡོད་རེད། ད་འདི་གི་ཁོང་ཚོ་ལ་ཕོག་གི་ཡོད་རེད། དེ་འདྲ་ཡིན་དུས་འདི་དེ་ང་ཚོ་ཤེས་པ་བྱས་ནས་ང་ཚོ་ལ་ལག་ཆ་ཡོད་པ་ཅིག་ཡོད་རེད་བ། ད་ལྟ་ང་རང་ཚོ་ལ་ཡོད་པའི་གི་ཞི་བའི་འབར་རྫས་འདི་ལམ་སང་སྒེའུ་ཁུང་ནས་གཡུག་ཡས་མི་འདུག་སྟེ། འདི་ཉར་བྱས་ཨ་ནི་ཕ་གི་ལ་ག་འདྲས་གཅུན་དགོས་ཀྱི་འདུག་རེད་བ། དེ་འདྲའི་སྒང་ལ་ང་ཚོ་ད་དུང་ཡིན་ན་ཡང་མུ་མཐུད་ནས་ དོ་སྣང་བྱེད་དགོས་ཡ་ཅིག་དང་འདི་གི་ལག་ཆ་རྙིང་པ་འདི་ཚུར་རང་འཇགས་ལེན་ཡའི་འབད་བརྩོན་ཅིག་ད་བྱེད་དགོས་རེད་བསམ་གྱི་འདུག་